བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དྲུག་པའི་ཚེས་པ་20དང་། ཕྱི་ལོ་2012ཟླ་བ་8པའི་ཚེས་7གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སང་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་གནང་སྟེ་ལོ་1འཁོར་བའི་དུས་ཚིགས་འཁེལ་གྱི་ཡོད་པ་རེད། ང་ཚོ་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་དཔལ་ལྡན་བཀའ་བློན་ཁྲི་པ་མཆོག་ལ་འཚམས་འདྲི་དང་། ལོ་1གི་དུས་ཡུན་ནང་ལས་དོན་གང་འདྲ་བྱུང་ཡོད་པའི་སྐོར་ལ་དམིགས་བསལ་བཅར་འདྲི་ཞུས་པར། ཁོང་གིས་འདས་པའི་ལོ་1འདིའི་ནང་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་མང་ཚོགས་ནས་རེ་འདུན་གནང་བ་ལྟར་ཞབས་ཕྱི་ཞུ་དང་ཞུ་མུས་ཡིན་པ་དང་། ད་བར་མང་ཚོགས་ཀྱི་ཆིག་སྒྲིལ་དང་ལྷག་བསམ་རྣམ་པར་དག་པའི་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་འཐུས་ཤོར་ཆེན་པོ་རིགས་གང་ཡང་བྱུང་མེད་པ་གསུངས་སོང་བས། བཀའ་བློན་ཁྲི་པའི་གསུང་འཕྲིན་འདི་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་རྣམ་པ་དང་། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ན་ནིང་ལོ་སྤྱི་ཟླ་8པའི་ཚེས་8ཉིན་བཀའ་བློན་ཁྲི་པ་གི་དམ་བཅའ་ཕུལ་ནས་བྱས་བྱས་ད་ལོ་1འཁོར་ཡོང་གི་ཡོད་རེད། གཞི་རྩའི་བཀའ་ཤག་ཐོག་ནས་བྱས་རྗེས་ཆེན་པོ་ཞེ་པོ་བྱས་བཞག་བྱས་རྗེས་སྙན་སེང་དམིགས་བསལ་གང་ཞུ་ཡ་མེད། ཡིན་པ་ཡིན་ན་ཡང་ད་ལྟ་བར་དུ་ལོ་1རིང་ག་ལ་འཐུས་ཤོར་ཆེན་པོ་འགྲོ་མེད་བྱས་རྗེས་ཞུ་ཡ་དང་། གཙོ་ཆེ་ཤོས་༸གོང་ས་མཆོག་གི་དགོངས་པ་ལྟར། བོད་ནང་ལ་ཡོད་པའི་བོད་མི་གི་མངོན་འདོད་ལྟར། བོད་ཕྱི་ལ་ཡོད་པའི་བོད་མི་གི་རེ་བ་ལྟར། སྤྱི་དམངས་ལ་ཕན་པའི་ཞབས་ཕྱི་ཞུ་ཡས་ཀྱི་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ད་ག་ནང་བཞིན་བཀའ་ཤག་ནང་ལ་ཡིན་པ་ཡིན་ན་ཡང་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་མི་མང་གི་ཞབས་ཕྱི་ཞུ་ཡ་ལ་སེམས་ཤུགས་དང་ལྷག་བསམ་དང་དཀའ་ལས་རྒྱག་གི་ཡིན་བསམ་པའི་གི་བསམ་བློ་དེ་སྔོན་མ་ཡང་ཡོད། ད་ལྟ་ཡང་ཡོད། མུ་མཐུད་ནས་གནས་ཀྱི་རེད་བྱས་བྱས་ཞུ་ཡ་དེ་ཡིན། གཙོ་ཆེ་ཤོས་ད་ལན་ལོ་1རིང་ག་ལ་བཀའ་ཤག་འདི་ཐོག་ནས་འཐུས་ཤོར་ཆེན་པོ་རང་མ་འགྲོ་བ་མ་ཚད། སྤྱི་ཚོགས་ནང་ལ་ཏོག་ཙམ་ལྷིང་འཇགས་པོ་བཟོ་འདྲ་པོ་ཆགས་བསྡད་དགོས་རྒྱུ་མཚན་གཙོ་བོ་འདི་མི་མང་ཐོག་ནས་གཅིག་སྒྲིལ་གྱི་རྣམ་པ། མི་མང་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་བ། མི་མང་ཐོག་ནས་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། འདི་གཟི་བརྗིད་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ལ་ཟེར་ན། རྒྱ་ནག་གཞུང་ནས་འདུག་སེ་བལྟས་ཡོང་དུས་སྐབས་ལ་ཁོ་རང་ཚོ་རེ་བ་ལ་བོད་མི་སྒྲིག་འཛུགས་འདི་ཁོ་ཚགས་ཚུད་མ་བྱུང་ན་བསམ་པའི་གི་ཁོ་རང་ཚོ་གི་རེ་བ་ཡོད་རེད། འཆར་གཞི་ཡོད་རེད། འབད་བརྩོན་བྱེད་དགོས་རེད། དེ་ཡིན་དུས་ཁོ་ལོ་1རིང་ག་ལ་ལྷིང་འཇགས་པོ་ཞིག་གནས་ཡོང་དུས་སྐབས་ལ་ཁོ་རང་ཚོ་ལ་བརྡ་ལན་གསལ་པོ་ཅིག་ག་རེ་འགྲོ་ཡོད་རེད་ཟེར་ན། ༸གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བའི་རྗེས་སུ། ཕྱི་ལ་ཡོད་བོད་མི་ད་ག་ནང་བཞིན་བོད་ནང་ལ་ཡོད་བོད་མི་གི་རྒྱབ་སྐྱོར་གྱི་བཀའ་དྲིན་ལ་བརྟེན་ནས། བོད་མི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ས་རེད། རྩ་དོན་རྩོད་ཡ་སྒྲིག་འཛུགས་དེ་མུ་མཐུད་ནས་གནས་ས་རེད་ཟེར་ཏེ་བརྡ་ལན་ཤུགས་ཆེན་པོ་ཞེ་དྲག་འགྲོ་ཡོད་རེད། འདི་གཟི་བརྗིད་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ག་ནང་བཞིན་ད་དོན་གྱི་བདག་པོ་འདི་བོད་ནང་མི་ཆགས་བསྡད་ཡོད་རེད། ཁོ་རང་ཚོ་འདུག་སེ་ཡོང་དུས་སྐབས་ལ་ད་༸གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་ག་རེ་འདྲ་ཆགས་ཡོང་བསམ་པའི་སེམས་འཚབ་ཡོད་པ་ཡིན་པ་ཡིན་ན། ཏན་ཏན་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ཡོད་པ་ཡིན་ན་ད་ལོ་1རྗེས་སུ་རྒྱབ་འདུག་རྒྱབ་བཤིག་ཕྱིན་ཟིན་ཡོང་དུས་སྐབས་ལ། ཨོ། བཙན་བྱོལ་ལ་ཡོད་པའི་བོད་མི་ཚོ་སྣང་དག་མི་འདུག་རྡོག་རྩ་གཅིག་སྒྲིལ་ངོས་ནས་བོད་མི་སྒྲིག་འཛུགས་འདི་མུ་མཐུད་ནས་གནས་པ་མ་ཚད། ཧུར་ཐག་འབད་ཐག་ཞབས་ཕྱི་ཞུ་གི་འདུག་བསམ་པའི་གི་བསམ་བློ་དེ་ཏན་ཏན་རང་འཁོར་ཡོད་པ་ཆགས་ཐུབ་ཡོད་རེད་བསམ་གྱི་འདུག་དེ་ཡོང་དུས་སྐབས་ལ་ཁོ་རང་ཚོ་སྙིང་སྟོབས་དང་སེམས་ཤུགས། ལྷག་བསམ། རེ་བ་དང་མ་སོང་ནས་འདི་གའི་ཆ་ཚང་ཆེ་རུ་འགྲོ་ཡ་དང་ཡིད་ཆེས་དང་མ་སོང་ནས་བརྟན་རུ་ཏན་ཏན་འགྲོ་ཡ་རེད་བསམ། འདི་ཏན་ཏན་རང་ཁོ་བོད་ཕྱི་ནང་གཉིས་དམིགས་བསལ་རྩ་དོན་ལ་ཐུགས་ཕན་གསོས་པ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ཞུ་མ་དགོས་རེད། ད་ནང་བཞིན་ད་ཕྱི་ནས་འདུག་སེ་ཡོང་དུས་སྐབས་ལ་ད་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་འདི་མང་གཙོ་རེད་བྱས་བྱས་ཁོ་རང་ཚོ་གོ་ཐོས་ཏན་ཏན་བྱུང་ཡོད་རེད། འགའ་ཤས་ཀྱིས་མཁྱེན་གྱི་ཡོད་རེད། མང་ཆེ་གིས་ག་འདྲ་བྱས་ན་བསམ་སེ་ཡོང་དུས་སྐབས་ལ་མང་གཙོ་ལམ་ལུགས་ཐོག་ནས་འདེམས་བཞག་པའི་འགོ་ཁྲིད་ཚོས་ཕྱག་ལས་གནང་སྟངས་འདི་ལ་མི་མང་གི་རྒྱབ་སྐྱོར་ཡོད་ད་བལྟས་ཡོང་དུས་སྐབས་ལ་ཏན་ཏན་རང་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཆེ་མཐོང་སྤྲད་དགོས་ཡ་ཅིག་རྒྱལ་སྤྱིའི་ཐོག་ནས་ཡིན་ན་གུས་ཞབས་བྱེད་དགོས་ཡ་ཅིག་རྒྱལ་སྤྱིའི་ཐོག་ནས་མཐུན་འབྲེལ་བྱེད་དགོས་ཡ་གི་སྒྲིག་འཛུགས་ཅིག་རེད་ཤག་བསམ་པའི་ཐོག་ནས་སྔོན་མ་ནས་ཡོད་རེད་དེ། སྔར་ལས་ལྷག་རྒྱབ་སྐྱོར་ཡོང་ཡག་གི་ཏན་ཏན་རང་རེ་བ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་ཡོང་དུས་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་འདུག་སེ་བལྟས་ཡོང་དུས་སྒང་ལ་གཟི་བརྗིད་ལྡན་པ་ཆགས་ཡོད་རེད་བསམ། འདི་སོང་ཙང་ནི་གོང་དུ་ཞུས་པ་ནང་བཞིན་རེད། མི་མང་ལ་བཀའ་དྲིན་ཆེན་པོ་ཡིན་པ། ད་ག་ནང་བཞིན་མི་ཐོག་རྒན་པ་གིས་ད་59ནས་བྱས་བྱས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་བརྒྱ་དཔོན་བཅུ་དཔོན་དགེ་རྒན་དང་ས་གནས་ཁག་ལ་ ཨ་ནི་ཁོ་སྨན་ཁང་ཕྱག་ལས་གནང་དགོས་ཡིན་ནའི་ཡང་ག་བ་ཡིན་ནའི་ཡང་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལ་དང་དུ་བླངས་ནས་ཕྱག་ལས་གནང་མཁན་ཚང་མའི་གི་བཀའ་དྲིན་བརྟེན་ནས་བྱུང་བ་རེད་བསམ་པའི་ཐོག་ནས་ཁོ་རྣམ་པ་ཚོ་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་མུ་མཐུད་གནང་རོགས་གནང་ཞེས་ཀྱི་རེ་འདུན་ཞུས་པ་དང་མཉམ་དུ་སྙིང་ཐག་པ་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་ད་བཀའ་ཤག་སྐབས་14་པའི་ཐོག་ནས་ཁོ་ཞབས་ཕྱི་ཞུ་ཡ་ལ་ཏན་ཏན་རང་ད་ལྟ་ཡིན་པ་ཡིན་ནའི་སེམས་ཤུགས་དང་སྙིང་སྟོབས་ཡོད། མ་གཞི་ནས་ང་བཀའ་བློན་ཁྲི་པའི་འགན་མ་འཁུར་སྔོན་ལ་ཨ་ནི་བཀའ་བློན་ཁྲི་པ་གི་འགན་དེ་ཁ་སོ་འགན་ལྗིད་པོ་ཡིན་པ་དེ་ངས་ཏན་ཏན་རང་ཤེས་ཀྱི་ཡོད། དེ་ཡིན་ནའི་ཡང་ད་རྐུབ་བཀྱག་དེ་ལ་བསྡད་ཚར་བའི་གཞུག་གུ་ལ་ཉིན་རེ་ཉིན་རེ་ཉིན་རེ་ཕྱག་ལས་གནང་ཡོང་དུས་སྐབས་ལ་དམིགས་བསལ་འགན་ཆེན་པོ་ཡིན་པ། ཨ་ནི་ལས་ཀ་དེ་ཡིན་ནའི་དཀའ་ལས་ཁག་པོ་ཡིན་པ་དེ་ཚོར་བ་དང་ཉམས་མྱོང་བྱུང་སོང་། དེ་ཡིན་པ་ཡིན་ནའི་ཡང་ད་འོས་བསྡུ་མ་ལངས་སྔོན་ལ་ངས་དམ་བཅའ་ཕུལ་བཞག་པ་ནང་བཞིན་ད་ལྟ་ཡིན་པ་ཡིན་ནའི་ཡང་ཨ་ནི་སྒེར་སྤྱི་གཉིས་ཀ་ཐོག་ནས་དཀའ་ལས་རྒྱག་ཡ་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་ཡ་གི་དམ་བཅའ་དེ་གཙང་མ་ཡིན་ཞེས་བྱས་ཞུ་ཡ་ཡིན། ད་ལས་ད་ལོ་གཅིག་འཁོར་བྱས་བྱས་རྗེས་ཆེན་པོ་ཞེ་དྲག་གང་ཡིན་མ་བྱུང་བ་ཡིན་ནའི་ཡང་ཁོ་ཁྲ་ལ་ཕྲན་བུ་ང་ཚོའི་ཞབས་ཕྱི་ཞུས་བཞག་པ་འདི་གས་ཨ་ནི་བརྙན་འཕྲིན་འདི་ནང་ལ་ཨ་ནི་གསལ་པོ་འཁོད་ཡོང་གི་རེད་བསམ་གྱི་འདུག་འདི་རྣམ་པ་ཚོ་གིས་གཟིགས་པའི་ཐོག་ནས་ཨ་ནི་ཐུགས་ལ་བཞག་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་ལོ་2011་གི་ལོ་འདི་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཆབ་སྲིད་ཐོག་གི་གལ་གནད་ཆེ་ཤོས་ཀྱི་འཕོ་འགྱུར་ཞིག་ཕྱིན་ཡོད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་གྱིས་ལོ་ངོ་300་ལྷག་གི་རིང་དགའ་ལྡན་ཕོ་བྲང་པས་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་སྲོལ་གྱི་ལམ་ལུགས་དེར་རླབས་ཆེན་གྱི་འགྱུར་བ་ཞིག་གཏོང་གནང་མཛད་དེ། མང་གཙོའི་ལམ་ནས་འོས་འདེམས་གནང་བའི་འགོ་ཁྲིད་ཚོར་གང་ཉིད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་རྩིས་སྤྲོད་མཛད་ཡོད། འགྱུར་བ་འདི་ནི་འཛམ་གླིང་གི་འགྱུར་འགྲོས་དང་མཐུན་ཞིང་མང་གཙོའི་འཕེལ་ཕྱོགས་ལ་ཡང་མཐུན་པའི་འཕོ་འགྱུར་ཞིག་ཀྱང་ཡིན། སྤྱི་ལོ་2011་ལོར་བཙན་བྱོལ་བོད་མིའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་ཁྲིམས་ལུགས་མཁས་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་མི་མང་གིས་འོས་འཕེན་པའི་སྤྱིའི་བརྒྱ་ཆ་55་ཐོབ་སྟེ་བཀའ་ཤག་སྐབས་14་པའི་བཀའ་བློན་ཁྲི་པ་སྐབས་གསུམ་པར་འདེམས་ཐོན་བྱུང་བ་རེད། བཙན་བྱོལ་བོད་མི་གནས་ཡུལ་རྒྱལ་ཁབ་ཚང་མའི་ནང་བོད་མི་ཚོས་འགན་འཁུར་ཆེ་བཞེས་ཐོག་ནས་སྐབས་དེའི་འོས་བསྡུའི་ནང་ཆ་ཤས་བླངས་ཡོད་པས་མ་ཚད། དེ་སྔ་བྱུང་མ་མྱོང་བའི་དྲིལ་བསྒྲགས་དང་འགྲན་བསྡུར་ཧ་ཅང་ཆེན་པོ་བྱུང་ཡོད། འཛམ་གླིང་ཁྱོན་ཡོངས་ནས་ཀྱང་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་དེར་དོ་སྣང་ཆེན་པོ་བྱས། ཟླ་བ་8་པའི་ཚེས་8་ཀྱི་ཉིན་བཞུགས་སྒར་དྷ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གཞུང་འབྲེལ་མཛད་སྒོའི་ཐོག་མཁས་དབང་བློ་བཟང་སེང་གེ་མཆོག་གིས་བཀའ་བློན་ཁྲི་པའི་དམ་འབུལ་གནང་བ་རེད། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་པའི་ལོ་རྒྱུས་ཐོག་ཏཱ་ལའི་བླ་མའི་མཚན་གནས་རྗེས་འབྲེལ་གྱི་ཆབ་སྲིད་འགན་དབང་ཡོངས་རྫོགས་མཚམས་བཞག་གནང་སྟེ་ཡུན་རིང་སྙིང་ལ་བརྣག་པའི་འདོད་དོན་དེ་རིང་དངོས་སུ་འགྲུབ་སོང་། གང་ཉིད་ནས་ལོ་16་ནས་76་བར་གྱི་དུས་ཚོད་ཛ་དྲག་གཉན་འཕྲང་སྐབས། བོད་ཀྱི་ཆོས་སྲིད་གཉིས་ཀ་འཛམ་གླིང་ཐོག་ནས་ནག་བསུབ་མ་ཐེབས་པ་ཞིག་བྱུང་ཡོད་ཅེས་ཀྱི་བཀའ་སློབ་ཡང་ཕེབས། ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20་པ་དང་21་པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་ཤག་གི་དམ་ཕྲུག་བཀའ་དམ་བདེ་སྐྱིད་མ་དེ་བཀའ་བློན་ཁྲི་པ་བློ་བཟང་སེང་གེར་རྩིས་སྤྲོད་གནང་། ཁོང་གིས་ཉིན་མོ་དེ་ནི་འོས་ཐོན་བཀའ་བློན་ཁྲི་པ་ཞིག་དམ་འབུལ་གནང་བའི་འཆར་ཅན་གྱི་དུས་ཚིགས་ཙམ་ཞིག་མ་ཡིན་པར། བོད་མི་རིགས་ཀྱི་བྱུང་རབས་ནང་དོན་དམ་མང་གཙོའི་གོམ་སྟབས་རླབས་ཆེན་ཞིག་མདུན་སྐྱོད་བྱེད་པའི་གོ་སྐབས་ཤིག་ཡིན་པས། བོད་ཀྱི་ལོ་རྒྱུས་ཐོག་གསེར་གྱི་ཡིག་འབྲུར་འགོད་འོས་པ་ཞིག་ཀྱང་རེད་གསུངས། དེ་རིང་གི་འཕོ་འགྱུར་འདི་ནི། མི་རབས་རྙིང་པ་ནས་མི་རབས་གསར་པ་དང་། དེང་རབས་ཀྱི་ཤེས་ཡོན་མེད་མཁན་ནས་ཡོད་མཁན་ལ། འགན་དབང་རྩིས་སྤྲོད་བྱེད་པའི་འཕོ་འགྱུར་ཞིག་ཡིན་པས། བོད་མི་རིགས་ཀྱི་བདེ་འབྱུང་གི་དེབ་ཐེར་ནང་གསེར་གྱི་ཡིག་འབྲུར་འགོད་འོས་པ་ཞིག་ཡིན་པ་མ་ཟད། བྱུང་རབས་གསར་པ་ཞིག་དབུ་ཚུགས་པའི་དུས་ཚིགས་ཤིག་ཀྱང་ཡིན་པས། ང་དང་ངའི་ལས་རོགས་བཀའ་ཟུར་ཚང་མའི་ངོས་ནས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ། སྙིང་ནས་བཀྲ་ཤིས་བདེ་ལེགས་དང་། མཛད་སྤྱོད་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། སྐུ་ཉིད་ཀྱི་ནུས་ཤུགས་ལྡན་པའི་དབུ་ཁྲིད་འོག་བོད་ཀྱི་འཛིན་སྐྱོང་དང་ཆབ་སྲིད། སྤྱི་ཚོགས་བཅས་ཀྱི་གནས་བབ་ལ། ཁྱད་པར་ཐོན་པའི་འགྱུར་བ་དང་། མདུན་སྐྱོད་ཡོང་བའི་རེ་བ་ཞུ་རྒྱུ་ཡིན། བཀའ་བློན་ཁྲི་པ་མཆོག་གིས་ལས་ཁུར་འགོ་འཛུགས་ཀྱི་དམ་འབུལ་གཏམ་བཤད་གནང་། ཆོས་ཕྱོགས་ནས་བྱིན་གྱིས་བརླབས་ཤིང་། སྲིད་ཕྱོགས་ནས་ལོ་རྒྱུས་རང་བཞིན་གྱིས་ལྡན་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་སྒྲིག་འཛུགས་དེ་ཁྲིམས་མཐུན་ངོ་བོར་རྒྱུན་མཐུད་རྒྱུ་ཡི་གོ་སྐབས་ཐོབ་པ་ནི། ང་མི་སྒེར་གྱི་བྱས་རྗེས་མ་ཡིན་པར། བོད་གཞིས་བྱེས་གཉིས་ཀྱི་མི་རབས་གོང་མ་ཚོ་ཡི་དཀའ་སྤྱད་སྙིང་རུས་དང་བློས་བཏང་ལས་བྱུང་བའི་འབྲས་བུ་ཞིག་ཡིན་པར་ངོས་འཛིན་ཞུ་གི་ཡོད། དེར་བརྟེན། ཇི་སྲིད་བོད་ནང་རང་དབང་བསྐྱར་གསོ་མ་བྱུང་གི་བར། མེས་པོའི་གོང་མ་ཚོས་བཞག་པའི་བོད་དོན་བདེན་པའི་འཐབ་རྩོད་མུ་མཐུད་སྲ་བརྟན་རྒྱུན་གནས་ཡོང་ཐབས་དང་། ༸གོང་ས་མཆོག་བོད་ནང་ཞབས་སོར་འཁོད་ཐུབ་པ་ཡོང་ཆེད། འབད་བརྩོན་སྒོ་ཀུན་ནས་ཞུ་རྒྱུ་ཡི་ཁས་ལེན་ཞུ་རྒྱུ་ཡིན། ཁོང་གི་དམ་འབུལ་གཏམ་བཤད་དེ་མི་མང་གི་སེམས་ནང་རིང་མིན་གཞིས་བྱེས་མཉམ་འཛོམས་ཡོང་བའི་རེ་བ་དང་སྤོབས་པས་ཁེངས་པས་མ་ཚད། ལས་དོན་རྣམས་ལེགས་འགྲུབ་ཡོང་བའི་ཆེད་དུ་བཀྲ་ཤིས་རྟེན་འབྲེལ་གྱི་ཚུལ་དུ་དགའ་བསུའི་ཐལ་སྒྲ་ཡུན་རིང་བརྡབས། དེ་ཉིན་བོད་ནང་དུ་ཡང་བསང་གསོལ་བཏང་བ་དང་རླུང་དར་བཙུགས་པ། ཤོག་སྦག་བརྒྱབ་པ་སོགས་རྒྱབ་སྐྱོར་གྱི་རྣམ་པ་འདྲ་མིན་སྟོན་པ་ཡང་བྱུང་ཡོད། དེ་ལྟར་བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་ནི་ལོ་རྒྱུས་ཀྱི་དཀྱོག་མཚམས་ཆེན་པོ་ཞིག་གི་བཀའ་བློན་ཁྲི་པ་དང་པོ་དེ་ཆགས་པ་རེད། མཁས་དབང་བློ་བཟང་སེང་གེ་མཆོག་ནི་རྒྱ་གར་བྱང་ཤར་རྡོ་རྗེ་གླིང་དང་ཀ་ལོན་སྦུག་གཉིས་ཀྱི་བར་ན་ཡོད་པའི་བླ་མ་ཧ་ཏྲ་གཞིས་ཆགས་ནང་འཁྲུངས་པ་དང་། སོ་ན་ད་དང་རྡོར་གླིང་གཏན་སློབ་གཉིས་སུ་གཞི་རིམ་སློབ་སྦྱོང་གནང་སྟེ། དེ་ནས་སེན་ཇོ་སེབ་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་། རྗེས་སུ་ལྡི་ལི་གཙུག་ལག་སློབ་གྲྭ་ཆེན་པོ་ནས་ཁྲིམས་ལུགས་སྐོར་ཉེ་བའི་གཙུག་ལག་རབ་འབྱམས་པ་སློབ་སྦྱོང་ཐོན། དེ་ནས་ཨ་རིའི་ཕུལ་བྷྲའིཊ་སློབ་ཡོན་ལས་གཞིའི་ཁོངས་སུ་འདེམས་ཐོན་བྱུང་ནས། ཧ་ཝར་ཌི་ཁྲིམས་ཀྱི་སློབ་གྲྭ་ཆེན་མོ་ནས་གཙུག་ལག་རབ་འབྱམས་དང་། སྤྱི་ལོ་2004ལོར་སློབ་གྲྭ་དེ་ཉིད་ནས་ཁྲིམས་ཀྱི་རིགས་བདག་ཆེན་མོའི་ལག་འཁྱེར་ཐོབ་མཁན་བོད་རིགས་དང་པོ་དེ་ཡང་ཡིན། མི་ཚང་དཀྱུས་མ་ཞིག་གི་ཕྲུ་གུས་རང་ཉིད་སློབ་སྦྱོང་གི་ཐེམ་པ་རིམ་གྱིས་འཛེགས་ཏེ། བཀའ་བློན་ཁྲི་པའི་འགྲན་བསྡུར་ནང་ཞུགས་ནས་རྒྱལ་ཁ་ཐོབ་པ་དེས། རྒྱ་ནག་གཞུང་གིས་རྟག་པར་བཀས་བཀོད་རྒྱུད་འཛིན་ལམ་ལུགས་ཞེས་པའི་རྫུན་གཏམ་དེ་ལ་ཡང་རང་བཞིན་གྱིས་བརྡ་ལན་ཞིག་སྤྲད། དེ་བཞིན་དུ་བོད་ཀྱི་མི་རབས་གསར་པ་ཚོས་བོད་ཀྱི་བདེན་པའི་འཐབ་རྩོད་དེ་རྒྱུན་མཐུད་བཞིན་པ་དང་། བོད་མིའི་ཆབ་སྲིད་ལམ་སྲོལ་དེ་ཡང་དག་པའི་མང་གཙོའི་ཕྱོགས་སུ་ཡོངས་སུ་བསྐྱོད་ཟིན་པ་དེ་གསལ་སྟོན་གནང་ཡོད། བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འབྱུང་འགྱུར་ལོ་ལྔའི་ནང་ཆིག་སྒྲིལ། གསར་གཏོད། རང་ཁ་རང་གསོ་བཅས་ལྟ་གྲུབ་གསུམ་གཙོ་བཟུང་ཐོག་ནས་བཙན་བྱོལ་བོད་མིའི་ཤེས་ཡོན་དེ་གལ་འགངས་ཆེ་ཤོས་སུ་བཞག་སྟེ། ལོ་20འི་ནང་བཙན་བྱོལ་ནང་བོད་མི་ཁྱད་ལས་པ་ཁྲི་1དང་བོད་ནང་འབུམ་1། འཛིན་སྐྱོང་ནང་ཁྱད་ལས་མི་སྣ་གསོ་སྐྱོང་དང་། ལས་དོན་བྱེད་ཕྱོགས་ཕྱི་གསལ་ནང་གསལ་དང་མང་ཚོགས་མཉམ་ཞུགས་ཀྱི་ནུས་པ་རྒྱ་ཆེ་རུ་གཏོང་རྒྱུ། བོད་ཀྱི་སྲིད་བྱུས་ཞིབ་འཇུག་ཁང་དང་བོད་ཀྱི་མཉམ་སྡེབ་ཅེས་པ་གསར་འཛུགས་ཞུ་རྒྱུ། གཞིས་ཆགས་རེ་དང་བོད་རིགས་སྤྱི་མཐུན་ཚོགས་པ་རེ་སྒོ་འབྲེལ་གྱི་ལམ་ནས་རྒྱ་བལ་འབྲུག་གསུམ་དང་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་བོད་རིགས་ཚོའི་དབར་མཐུན་འགྱུར་བྱེད་ཐབས་འབྲེལ་བ་འཛུགས་རྒྱུ་སོགས་ཀྱི་ལས་འཆར་བསྒྲིགས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་དེ་བཞིན་འཛིན་སྐྱོང་གནང་རྒྱུའི་ཁས་ལེན་གནང་ཡོད། དེ་རིང་འབུམ་རམས་པ་བློ་བཟང་སེང་གེ་མཆོག་བཀའ་བློན་ཁྲི་པའི་ཐུགས་འགན་བཞེས་ནས་ལོ་གཅིག་འཁོར་གྱི་ཡོད་པ་རེད། འདས་པའི་ལོ་གཅིག་དེའི་ནང་བོད་ས་ཁྱོན་ཡོངས་ལ་རྒྱ་ནག་གཞུང་གི་མཁྲེགས་འཛིན་ཅན་གྱི་སྲིད་བྱུས་འོག་ནས་བོད་མི་དམར་གསོད་དང་བཙོན་འཇུག་སོགས་སྡུག་སྦྱོང་མནར་གཅོད་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པའི་ཉེར་ལེན་ལ་བརྟེན་ནས། བོད་མི་ཚོས་སྡུག་བསྔལ་བཟོད་མ་ཐུབ་པར་བོད་དོན་བདེན་མཐའ་གསལ་རྒྱུའི་ཆེད་དུ་དང་། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐབས། བོད་མི་ཚོས་མྱོང་བཞིན་པའི་སྡུག་བསྔལ་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཤེས་རྟོགས་ཡོང་ཐབས་སུ། རང་གི་གཅེས་པའི་ལུས་པོ་མེར་སྲེག་གཏོང་མཁན་མུ་མཐུད་བྱུང་དང་འབྱུང་བཞིན་པའི་ལོ་ཞིག་ཀྱང་ཆགས་ཡོད། བཀའ་བློན་ཁྲི་པ་མཆོག་གིས་ཁོང་རྣམ་པའི་སྙིང་སྟོབས་དང་མངོན་འདོད་ཇི་བཞིན་རྒྱལ་སྤྱིའི་སྟེང་བརྒྱུད་བསྒྲགས་དང་། བོད་དོན་ལ་རྒྱབ་སྐྱོར་སྔར་ལྷག་ཐོབ་ཆེད། འདས་པའི་ལོ་གཅིག་གི་ནང་ཨ་རི་དང་ཡུ་རོབ། ཨོ་སི་ཀྲེ་ལི་ཡ། ཉི་ཧོང་བཅས་ཤར་ནུབ་ཀྱི་ཡུལ་གྲུ་མང་པོའི་ནང་ཆེད་ཕེབས་གནང་སྟེ། སྲིད་གཞུང་དང་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་བ། གསར་འགྱུར་བརྒྱུད་ལམ་ཁག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ཤེས་ཡོན་ཅན་དང་བོད་མིར་གདུང་སེམས་མཉམ་སྐྱེད་གནང་མཁན་གྱི་སྤྱི་སྒེར་ཚོགས་པ་ཁག་དང་མཇལ་འཕྲད་ཀྱིས། བོད་ནང་གི་དངངས་འཚབ་དང་ཛ་དྲག་གི་གནས་སྟངས་ཁག་ཞིབ་ཕྲ་འགྲེལ་བརྗོད་གནང་ཡོད། ལྷག་པར་དུ་ཨ་རིའི་ནང་གྲོས་ཚོགས་ཀྱི་ཀྲོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་བོད་ཀྱི་གནད་དོན་དང་འབྲེལ་བའི་ཉམས་ཞིབ་གནང་རྒྱུའི་གོ་སྐབས་བྱུང་བར། བཀའ་བློན་ཁྲི་པ་མཆོག་དང་བཀའ་ཟུར་ཀིརྟི་རིན་པོ་ཆེ་རྣམ་གཉིས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་འཕྲད་བཞིན་པའི་དཀའ་ངལ་དང་། བོད་མདོ་སྨད་རྔ་པ་ཀིརྟི་དགོན་པ་གཙོ་བོར་གྱུར་བའི་བོད་ཀྱི་ས་ཁུལ་ཁག་ནང་རྒྱ་ནག་གཞུང་གིས་བོད་མི་སྤྱི་དང་ལྷག་པར་ཆོས་བྱེད་དགོན་སྡེ་ཁག་གི་ནང་དུ་ཆོས་དད་རང་དབང་ཐོག་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་བརྟེན་ནས། བོད་མི་ཚོ་འུ་ཐུག་ཐབས་ཟད་ཀྱི་ལས་འགུལ་དེ་རིགས་ཡོང་གི་ཡོད་པ་ཞིབ་ཕྲ་འགྲེལ་བརྗོད་གནང་ཡོད། དེ་བཞིན་དུ་ཡུ་རོབ་མཉམ་འབྲེལ་ཚོགས་པའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དམིགས་བསལ་ལྷན་ཚོགས་དང་། ཉི་ཧོང་གི་ཆབ་སྲིད་ཚོགས་པ་ཁག་ལྔ་ནས་ཕེབས་པའི་གྲོས་ཚོགས་འཐུས་མི་སོགས་ལ་བོད་ནང་གི་ཛ་དྲག་གནས་སྟངས་རྣམས་ཞིབ་ཕྲ་འགྲེལ་བརྗོད་གནང་བ་བཅས་ལ་བརྟེན་ནས། ད་བར་ཨ་རི་དང་ཡུ་རོབ། ཉི་ཧོང་བཅས་ཀྱི་གྲོས་ཚོགས་འཐུས་མིས་བོད་དོན་ཐོག་རྒྱབ་སྐྱོར་གྱི་གྲོས་ཆོད་བཞག་པ་དང་། དེ་བཞིན་དུ་ལྷོ་ཨ་ཧྥི་རི་ཀ་དང་ཨོ་སི་ཀྲེ་ལི་ཡ། ཁེ་ན་ཌ། ལྷོ་ཊེ་རོལ། ཊེ་རིན་ཊོ། ཨི་ཊ་ལི་སོགས་ཀྱི་གྲོས་ཚོགས་ནང་བོད་དོན་སྐོར་གྱི་དྲི་བ་དྲིས་ལན་གྱི་ལམ་ནས་བགྲོ་གླེང་སོགས་ཞི་བའི་རྣམ་པ་ཅི་རིགས་ཀྱི་སྒོ་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། གཞིས་བྱེས་གཉིས་སུ་གནས་པའི་དཔའ་བོ་ཕོ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་མྱ་ངན་རྗེས་དྲན་ཆེད་དུ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། ལྷག་པར་དུ་འདི་ལོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་32པའི་སྐབས། གནས་མཆོག་རྡོ་རྗེ་གདན་གྱི་རྟེན་མཆོག་སྤྱན་སྔར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་དང་། མཁན་པོ་བླ་སྤྲུལ། དགེ་འདུན་པ་དང་ཆོས་ཞུ་བ་ཁྱོན་100500ཙམ་འདུ་འཛོམས་ཐོག་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་རེད། སྤྱི་ལོ་2012ལོ་ནི་བོད་དོན་ཞུ་འབོད་ཀྱི་ལོར་སྲུང་བརྩི་ཞུ་རྒྱུ་དང་། ལོ་འདིའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་དབུས་དང་མངའ་སྡེའི་འཐུས་མི་ཚོར་བོད་དོན་སྐོར་དང་། བོད་ནང་གི་ད་ལྟའི་གནས་སྟངས། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས། ༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཇི་ཡིན་སོགས་འགྲེལ་བཤད་གནང་སྟེ་གོ་རྟོགས་ཐུབ་པ་བཟོ་དགོས་པའི་སྐུལ་མ་དང་ལས་འགུལ་སྒྲུབ་མུས་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནི་བཀའ་བློན་ཁྲི་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཤེས་ཡོན་ཅན་ཚོའི་ཐབས་བྱུས་དང་རྣམ་དཔྱོད་འདོན་སའི་སྡིངས་ཆ་བསྐྲུན་རྒྱུའི་ཆེད་དུ་གསར་འཛུགས་གནང་བ་ཞིག་རེད། དམིགས་ཡུལ་གཙོ་བོ་ར་ད་ལྟ་དེ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་ལགས་དེའི་འགྲེལ་བཤད་སྐྱོན་སྟངས་ལ། བོད་ཀྱི་དེ་བོད་ཀྱི་ཐོག་ལ་ད་ལྟ་ང་ཚོས་ད་གང་ཅིའི་ཐོག་ནས་དེ་ཉམས་ཞིབ། དེ་ནས་དེ་ལྷག་པར་དུ་རྒྱ་ནག་གི་ཐོག་ལ་ཉམས་ཞིབ། ད་རྒྱ་ནག་ཐོག་ལ་དེ་ཉམས་ཞིབ་བྱེད་ཡག་གི་དེ་གཞི་རྩ་ར་གཙོ་བོ་དེ་རྒྱ་ནག་གཞུང་གི་ཕྱོགས་ནས་བོད་ཀྱི་ཐོག་ལ་དེ་སྲིད་བྱུས་ག་རེ་ལག་ལེན་བསྟར་གྱི་འདུག་དེ་གཙོ་བོ་རེད་འདུག་དེ་བོད་ཐོག་ལ་ད་ལྟ་ཉམས་ཞིབ་བྱེད་ཡག་དེ་བོད་ཀྱི་དེ་ཁོར་ཡུག་འཛུགས་སྐྲུན། རྒྱ་ནག་ནས་དེ་མི་འབོར་སྤོ་བཤུད། དེ་ནས་དེ་བོད་ནང་ལ་ད་ལྟ་དེ་བཅིངས་འགྲོལ་དམག་མིའི་དྲག་པོའི་ཐོག་ནས་གོ་བ་བཀྲམ་པ་དང་ཁོང་ཚོའི་དམིགས་ཡུལ་ག་རེ་ཡིན་པ་དང་ད་དེ་ཚོ་ཚང་མ་ད་ལྟ་ཉམས་ཞིབ་བྱས་ནས་བོད་སྐད་དེ་རྒྱལ་སྤྱིའི་ནང་ལ་དེ་སྟོན་ཡག་གི་དམིགས་ཡུལ་གཙོ་བོ་ར་དེ་རེད་འདུག། ལས་གཞི་འདི་ནི་བཀའ་ཤག་ནས་ཧ་ཅང་གལ་ཆེར་བརྩིས་པའི་ལས་གཞི་ཞིག་ཀྱང་ཡིན། སྲིད་བྱུས་ཉམས་ཞིབ་ཁང་འདིས་བོད་ཀྱི་གནད་དོན་སྤྱི་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་ཉམས་ཞིབ་ཀྱིས་འཕྲལ་ཕུགས་ཀྱི་དཀའ་ངལ་ཁག་ངོས་བཟུང་ནས། དེ་དག་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ལམ་གང་དགོས་བསམ་ཚུལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་ཁང་འདི་ནི་རྒྱ་གར་དང་ཕྱི་རྒྱལ་དུ་ཡོད་པའི་བོད་རིགས་ཤེས་ཡོན་ཅན་ཚོས་གང་ཐུབ་ཀྱིས་སོ་སོའི་གཞུང་ལ་ཞལ་འདེབས་ཞུ་རྒྱུའི་སྡིངས་ཆ་ཞིག་གི་ཆེད་དུ་འདི་ལོའི་ཟླ་བ་4པའི་ནང་དངོས་སུ་གསར་འཛུགས་གནང་བ་ཞིག་རེད། ད་འདི་དངོས་གནས་བཀའ་ཤག་གིས་ད་ག་རང་དགོངས་པ་དུ་བཞེས་གནང་གི་འདུག་ང་རང་ག་རེ་དཔེ་བཞག་པ་ཡིན་ནའི་ལས་གཞི་འདི་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ད་ལྟ་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ད་ཞེ་པོ་ཅིག་ཁ་འཐོར་བསྡད་ཡོད་རེད། ང་ཚོ་གོ་ཡ་ལ་ད་རྒྱལ་ཁབ་ཁག་40ནང་དུ་བོད་པ་འདུག་འཐོར་བསྡད་ཡོད་ས་རེད། ཨ་ནི་མང་པོ་ཅིག་སོ་སོ་སྤྱི་ཚོགས་དང་ཞབས་ཞུ་ཅིག་སོ་སོ་སྒྲིག་འཛུགས་ལ་ད་ཅིག་ཞབས་ཞུ་ཞུ་ཡ་འདོད་པ་ཡོད་པ་བྱས་ཡིན་ནའི་ཅིག་ཞུ་སྟངས་མ་ཤེས་ཚོར་ཅིག་ག་འདྲ་རེ་བྱེད་དགོས་ཡིན་ན་བསམ། དེ་ཡིན་ཙང་ནི་བཀའ་ཤག་ཕྱོགས་ནས་ང་ཚོ་སྒྲིག་འཛུགས་ཕྱོགས་ནས་ཅིག་ལམ་ཁ་བཟོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་གཅིག་བྱས། གཉིས་པ་དེ་ང་ཚོ་ད་རྩ་དོན་ཐོག་ལ་ཅིག་བཙན་བྱོལ་ནང་ཡོད་པའི་གི་ད་བོད་པའི་ཀླད་པ་དང་ནུས་པ་དེ་ཡ་རུག་རུག་བྱེད་ཐུབ་ཡ་བྱས། འདི་སོ་སོའི་སྤྱི་ཚོགས་དང་སྒྲིག་འཛུགས་ལ་ཕན་ཡོད་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་ནི་ང་ཚོ་ད་རྩ་དོན་ལ་ཤུགས་ཕན་གི་རེད་བ། དེ་ཡིན་ཙང་ད་དེ་ཕུགས་ལ་དངོས་གནས་ད་གལ་ཆེན་པོ་ཞིག་ཆགས་འདུག། Hi, my name is Caroline Lobsang. I'm here on the Tibet Corps volunteer project for 3 months, and I'm about a month and a half into my project. My dad's from Tibet, and my mum is English. My father actually grew up here in McLeod, and I've been back a few times, but this is my first experience of working at the CTA. It's just an amazing opportunity because for people like me, you're just not really aware of what's going on here, sort of at the centre of the Tibetan community in exile. And it's just a great opportunity to come back and actually be able to use the skills that you've got from your studies or from your past experience in previous careers and actually kind of target specific areas that you want to work in and that the CTA actually need help in as well. བཀའ་བློན་ཁྲི་པ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ད་དུང་ལོ་50གནས་དགོས་བྱུང་ཡང་སྲ་བརྟན་རྒྱུན་གནས་ཐུབ་པ་དང་། གཞིས་བཞུགས་བོད་མིའི་སེམས་ཤུགས་གོང་དུ་འཕེལ་བ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་ཕྱི་ནང་གཉིས་ཀས་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་པའི་ལྷག་དཀར་གྱི་ལས་འགུལ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་བ་དང་། དེང་སྐབས་བོད་ཕྱི་ནང་གཉིས་ཀའི་ནང་ ལྷག་དཀར་སྲུང་བརྩི་གནང་མཁན་ཡང་ཇེ་མང་དུ་འགྲོ་བཞིན་པ་དང་། ལྷག་པར་དུ་ལོ་ན་གཞོན་པའི་ཁོངས་ནས་ཀྱང་རེས་གཟའ་ལྷག་པ་ནམ་ཡིན་ལ་རང་གི་ཕ་མེས་ནས་བརྒྱུད་པའི་གོམས་སྲོལ་དང་རིག་གཞུང་གི་ཁྱད་ནོར་རྣམས་ལ་དགའ་སྤོབས་ཀྱི་སྒོ་ནས་ཉམས་ལེན་དང་ལག་བསྟར་བྱེད་བཞིན་ཡོད། འཛིན་སྐྱོང་ནང་ཁྱད་ལས་མི་སྣ་གསོ་སྐྱོང་ཐུབ་ཐབས་དང་། འཕྲུལ་རིག་ལག་རྩལ་དང་སྤྱི་ཚོགས་འབྲེལ་གཏུག་གི་བརྒྱུད་ལམ་ཁག་བེད་སྤྱད་པའི་ཐོག་ནས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཕྱི་གསལ་ནང་གསལ་དང་མང་ཚོགས་མཉམ་ཞུགས་ཀྱི་ནུས་པ་ཆེ་རུ་གཏོང་ཐབས་ཐད་ལ་ཡང་རང་གཞུང་གི་དྲིལ་བསྒྲགས་མཚམས་སྦྱོར་ཁག་དུས་རབས་ཀྱི་འགྱུར་འགྲོས་དང་མཐུན་པ་བཟོ་ཐབས་གནང་ཡོད། དཔལ་ལྡན་བཀའ་ཤག་སྐབས་14པའི་གི་ད་དུས་ཡུན་ལོ་གཅིག་ནང་ལོགས་ལ་ད་IT་དང་འབྲེལ་བའི་ལས་དོན་གལ་ཆེ་ཁག་ད་ཅིག་ཁ་ཤས་ཞུ་བ་ར་བྱས་ན། དང་པོ་དེ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་འདི་ཨ་ནི་ཅིག་ཨིན་ཇི་ནང་ལ་ད་functional upgrade་ལབ་ན་དེ་འདྲས་ཅིག་ཡ་ད་ང་ཚོས་ཅིག་བྱས་ཡོད་རེད། ད་འདི་ནང་ལོགས་ལ་ད་དམིགས་བསལ་གྱི་གསར་པ་གསར་བཟོ་གནང་ཡ་འདི་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ལ་དེང་སང་ད་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡ་དེ་སྤྱི་ཚོགས་དྲ་རྒྱ་ད་གདོང་དེབ་Facebook་ཨ་ནི་Twitter་ཨ་ནི་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་blog་ཟིན་བྲིས་དེ་འདྲས་ཅིག་གསར་བཟོ་གནང་རྗེས་ད་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་དེ་ཅིག་གཟིགས་ཡ་ཡོད་རེད། དེ་ནས་གཉིས་པ་དེ་ལ་ཨ་ནི་ད་གློག་འཕྲིན་དེ་ཅིག་དཔེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ད་ང་ཚོ་གློག་འཕྲིན་དེ་ད་དཔལ་ལྡན་བཀའ་ཤག་གིས་འབྲེལ་བ་གནང་བྱས་ཨ་ནི་ཨ་ད་ཆ་ལ་Google Apps་ལབ་ཡ་དེ་ད་ང་ཚོ་རིན་མེད་ཐོག་ནས་དེ་ཞལ་འདེབས་རག་བྱས། ད་འདི་བརྒྱུད་ནས་དབུས་ལས་ཁུངས་ཁག་གཅིག་པོ་མིན་པ་ད་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་རེད། ས་གནས་འགོ་འཛིན་ལས་ཁུངས་ཁག་ཨ་ནི་ས་གནས་ཁྲིམས་ཞིབ་ཁང་། ཨ་ནི་ས་གནས་ཀྱི་སྨན་ཁང་ཁག་ཚང་མར་ད་ང་ཚོའི་སྒྲིག་འཛུགས་ཀྱི་གློག་འཕྲིན་གྱི་ཁ་བྱང་གཅིག་གྱུར་ཡོང་ཆེད་ད་དེ་གསར་པ་དེ་ང་ཚོ་གནང་དང་གནང་བཞིན་པ་རེད། དེ་ནས་གསུམ་པ་དེ་ལ་གཅིག་གི་སྤྱི་ཡོངས་ཀྱི་ད་བོད་མིའི་སྒྲིག་འཛུགས་ནང་ལ་ད་IT་གི infrastructure་ཨིན་ཇི་ནང་ཞུ་བ་བྱས་ན་འདི་ཡར་རྒྱས་དེ་ད་ག་རང་། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྤྱི་ཡོངས་ཀྱི་སྤུས་ཚད་ཡར་རྒྱས་གཏོང་ཐབས་སུ་གཞུང་ཞབས་གསར་པ་བསྡུ་ཕྱོགས་ཡང་མཐོ་སློབ་ཐོན་མཁན་སློབ་ཕྲུག་བོད་མིའི་སྒྲིག་འཛུགས་ལ་ཕུགས་བརྟན་ཞབས་འདེགས་ཞུ་རྒྱུའི་འདུན་པ་ཡོད་རིགས་ལ་ཟླ་བ་5་དམིགས་བསལ་སྦྱོང་བརྡར་གནང་རྒྱུ་གནང་སྟེ། ད་ལྟ་སློབ་མ་40་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་སློབ་སྦྱོང་བྱེད་མུས་སུ་ཡོད། ཟབ་སྦྱོང་དེ་ང་རང་ངོས་ནས་གལ་ཆེན་པོ་མཐོང་སོང་། དེ་ད་ལྟ་བར་དུ་ནི་སྔོན་མ་ད་ང་དང་ད་ལྟ་མ་འདྲ་བ་ག་རེ་ལབ་ན། ད་ལྟ་དེ་ལ་ནི་intensive study་འདུག་ལབ་དགོས་རེད། དེ་ནང་ལ་སློབ་སྦྱོང་ང་ཚོ་བསླབ་དགོས་རེད་ད། ད་ཁང་པ་ཡག་པོ་བརྩིག་ཡས་ལ་མི་འདོད་རྨང་གཞི་དེ་ཡག་པོ་བཏིང་དགོས་རེད་ཟེར་འོང་འགྲོ། ད་ལྟ་དེ་ང་ཚོ་ཟབ་སྦྱོང་དེ་ལ་མི་འདོད་ད་ང་ཚོ་ཁ་ལོ་ད་ཚང་མ་ཁྲག་ཁྲག་བཟོས་ཡོད། ད་ཆུང་ས་ནས་བྱས་ནས་basic་ཚང་མ་ཡག་པོ་བཟོས། མཇུག་མ་ལས་བྱེད་ཆགས་སོང་ན་དཀའ་ངལ་ཅིག་འཕྲད་མེད་ཀྱི་རུ་དེ་འདྲས་ད་ཆགས་ཐུབ་ས་རེད་བསམ་གྱི་འདུག། དབུས་དང་ས་གནས་གཞུང་གི་ཆེས་མཐོའི་དཔོན་རིགས་མང་དག་ཞིག་མཇལ་འཕྲད་གནང་སྟེ། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་དྲན་ཞུས་པ་དང་། ལྷག་པར་དུ་བོད་མི་ཚོ་རྒྱ་གར་ནང་གནས་སྡོད་ཆོག་པའི་ལག་དེབ་ཀྱི་དུས་དེབ་དེ་ཡང་ལོ་ལྟར་ཕར་འགྱངས་ཞུ་མ་དགོས་པར་ལོ་5་རེའི་ནང་ཐེངས་གཅིག་མ་གཏོགས་ཕར་འགྱངས་བྱེད་མི་དགོས་པ་བཟོ་ཐུབ་པ་བྱུང་ཡོད། ཤེས་ཡོན་དང་འབྲེལ་བའི་རྒྱ་གར་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་གཏན་འཇགས་དང་ཉིན་མོའི་སློབ་གྲྭ་ཁག་གི་ནང་ཤེས་ཡོན་གནས་ཚད་སོགས་གང་ཅིའི་ལྟ་རྟོག་འཐུས་ཚང་ཡོང་ཐབས་སུ་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་བྱ་རྒྱུའི་ལས་གཞི་འགྲོ་མུས་ཐོག་ལ་ཡང་བཀའ་ཤག་སྐབས་14པས་དམིགས་བསལ་ཐུགས་འགན་ཆེ་བཞེས་གནང་ཡོད། ཨ་རུ་ན་ཅལ་ཁུལ་ནས་བོད་མི་1000་ཁེ་ན་ཌར་གནས་སྤོས་བྱ་རྒྱུའི་གཞུང་འབྲེལ་ལས་གཞི་ཡང་དངོས་སུ་དབུ་འཛུགས་གནང་ཟིན་པ་རེད། འདས་པའི་ལོ་གཅིག་འདིའི་ནང་རྒྱ་གར་བྱང་ཤར་ཁུལ་མེའོ་དང་རྡོར་གླིང་། ཀ་ལོན་སྦུག་ཧི་མ་ཅལ་མངའ་ཁུལ་བོད་མིའི་གཞིས་ཆགས་ཆ་ཚང་། བྱང་ཕྱོགས་ལ་དྭགས་དང་བྱང་ཐང་ས་གནས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་སོགས་ཀྱི་ནང་དུ་ཡང་འཚམས་གཟིགས་དང་གཞིས་ཆགས་ཁག་གི་གནས་སྟངས་ཁག་ལ་ཐུགས་ཞིབ་གནང་ཟིན་ཡོད། དེ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་མང་གཙོའི་ལམ་ལུགས་ཐོག་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་གསོལ་རས་བསྩལ་ཏེ། ལོ་གཅིག་འཁོར་མཚམས་ཀྱི་དུས་ཡུན་དེའི་རིང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་འབྲེལ་ཡོད་རྣམས་ནས་འབད་བརྩོན་ཧུར་བསྐྱེད་གནང་བ་ལ་བརྟེན་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བློན་ཁྲི་པའི་མ་འོངས་པའི་ལས་རིམ་བང་སྒྲིག་སྟངས་དང་། ད་ལྟ་བོད་ཀྱི་རྩ་དོན་ཐོག་འཐུས་ཤོར་གང་ཡང་ཕྱིན་མེད་པའི་བསྔགས་བརྗོད་མཛད་ཡོད་པས་མ་ཚད། ཕྱི་རྒྱལ་ཡུལ་ལུང་ཁག་གི་གནད་ཡོད་མི་སྣས་ཀྱང་བསྔགས་བརྗོད་ཞུ་བཞིན་ཡོད། འདས་པའི་ལོ་གཅིག་འདིའི་ནང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆེད་ཕེབས་ཀྱིས་བོད་ཀྱི་གནས་སྟངས་སྤྱི་དང་། ལྷག་པར་དུ་ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་རྒྱལ་སྤྱིའི་བརྒྱུད་ལམ་ཆེ་ཁག་དང་གནད་ཡོད་མི་སྣར་གསལ་སྟོན་གནང་བ་དང་ཆབས་ཅིག་རྒྱབ་སྐྱོར་འབོད་སྐུལ་ཞུས་པར་བརྟེན། རྒྱལ་སྤྱིའི་ཐོག་ནས་བོད་ཀྱི་གནད་དོན་ལ་སྔར་ལྷག་དོ་སྣང་དང་རྒྱབ་སྐྱོར་གནང་བཞིན་ཡོད། དེ་བཞིན་བོད་ནང་རྒྱ་ནག་གཞུང་གི་དམ་དྲག་དང་འཇིགས་སྣང་ཡོད་མིན་ལ་མ་ལྟོས་པར་བོད་རིགས་གཞོན་སྐྱེས་གཞས་པ་ཚོས་བཀའ་བློན་ཁྲི་པ་མཆོག་ལ་བསྟོད་གླུ་འབུལ་བཞིན་པ་དང་། ཁོང་གི་བྱ་གཞག་ལ་ལམ་ལྷོང་ཡོང་བའི་སྨོན་འདུན་ཡང་གནང་གི་ཡོད། དེ་དག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་དང་། ཡང་སྒོས་བཀའ་བློན་ཁྲི་པ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་གནད་དོན་ལ་འགན་འཁུར་ཆེ་བཞེས་ཐོག་ཕྱག་སྦྲེལ་བཀའ་བློན་རྣམ་པས་གཙོས་འབྲེལ་ཡོད་ལས་བྱེད་རྣམས་དང་། དེ་བཞིན་རང་རིགས་སེར་སྐྱ་མི་མང་རྣམས་ཀྱིས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་བ་ལས་བྱུང་བ་ཞིག་ཡིན། བཀའ་བློན་ཁྲི་པ་མཆོག་གིས་ལས་ཁུར་དམ་འབུལ་ཞུས་ཏེ་ལོ་གཅིག་ཧྲིལ་པོ་འཁོར་བའི་དུས་ཚིགས་སྐབས་འཛམ་གླིང་ཡུལ་གྲུ་གང་སར་གདུང་སེམས་མཉམ་སྐྱེད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུའི་འབོད་སྐུལ་ཡང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ཕྱི་དྲོ་ཆུ་ཚོད་4་པའི་ཐོག་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་དང་། མི་མང་ཡོངས་ལ་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་གསུང་བཤད་གནང་རྒྱུ་རེད་འདུག་ཁ་སང་གཟའ་ཟླ་བའི་ཉིན་ཡང་བསྐྱར་བོད་ནང་བོད་མི་ཞིག་གིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་གདུག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་བའི་གནས་ཚུལ་ཐོན་འདུག་དོན་རྐྱེན་དེ་ནི་བོད་མདོ་སྨད་རྔ་བ་ཁུལ་དུ་ཁ་སང་ཚེས་6་ཉིན་བོད་ནང་གི་ཕྱི་དྲོ་ཆུ་ཚོད་5་དང་སྐར་མ་5་ཙམ་ལ་བྱུང་འདུག་བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གསུང་དོན་བྱས་ན། རང་ལུས་མེར་སྲེག་གནང་མཁན་ཁོང་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཡིན་པ་དང་། མཚན་ལ་བློ་བཟང་ཚུལ་ཁྲིམས་ཞུ་གི་འདུག་ཁོང་ལོ་21་ཙམ་ཞིག་རེད་འདུག་ཁོང་གིས་ཀིརྟི་དགོན་པའི་ཉེ་འདབས་ཀྱི་དཔའ་བོའི་སྲང་ལམ་ནས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་ལ་སྐད་འབོད་བྱས་ཤིང་མར་ཁྲོམ་གཞུང་དུ་རྒྱུགས་ཡོང་སྐབས། དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་ཀྱིས་མེ་གསོད་ཡོ་བྱད་བེད་སྤྱོད་བྱས་ནས། མེ་གསོད་རྗེས་རླངས་འཁོར་ནང་བཅུག་ནས་སྨན་ཁང་དུ་བཙན་འཁྱེར་བྱས་ཡོད་པ་གསུངས་འདུག་ཁ་སང་ད་2012་ཀྱི་སྤྱི་ཟླ་8་པའི་ཚེས་16་གི་བོད་ནང་གི་དགོང་དུས་ཆུ་ཚོད། དགོང་མོ་གི་ད་ཕྱི་དྲོའི་ཆུ་ཚོད་5་དང་སྐར་མ་5་ཙམ་ལ། ད་རྔ་བ་ད་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་བ་མཚན་ལ་བློ་བཟང་ཚུལ་ཁྲིམས་ཞུ་གི་ཡོད་པ་ཁོང་གིས་ད་ནམ་རྒྱུན་མང་པོ་ཅིག་གི་ད་ལྟ་རང་ལུས་མེར་སྲེག་བཏང་ས་གི་དཔའ་བོའི་སྲང་ལམ་ཟེར་བསྡད་ཡ་གི་ད་དེ་གཅིག་མ་སླེབས་གི་གང་དེ་ནས་ཨ་ནི་སྐུ་ལུས་ལ་མེ་སྤར་བཞིན་ད་དཔའ་བོའི་སྲང་ལམ་དེ་ལ་མར་ཤུགས་ཆེན་པོ་བྱས་ནས་རྒྱུགས་ཤག་ད་དཔའ་བོའི་སྲང་ལམ་དེ་ལ་རྒྱུགས་ནས་ཨ་ནི་མར་རྒྱུགས་དུས་ཙམ་པ། ད་རྔ་བ་རྫོང་གི་ཁྲོམ་གཞུང་ཆེ་དེ་མ་སླེབས་པའི་གང་དེ་ལ་ཨ་ནི་རྒྱ་མིའི་གཞུང་གི་དུས་རྒྱུན་དུ་ནས་ལྟ་བ་ད་ཤང་ཆ་གི་ལྟ་སྲུང་བྱས་ནས་ནག་ལས་ཁུངས་ཟེར་ནས་རྒྱ་མིའི་ལས་བྱེད་བསྡད་ས་ཅིག་ཡོད་རེད། ད་དེ་གི་ལས་ཁུངས་དེའི་ནང་ལོགས་ལ་སྔ་མ་ནས་ཉེན་རྟོག་པ་དང་དམག་མི་དེ་ཚོ་ཡིབ་སྡོད་བྱས་ནས་བསྡད་ཡོད་རེད། ཁ་སང་ཡིན་ན་ད་ག་རང་བསྡད་འདུག་ཟེར་གི་འདུག་ད་ཁོ་ཚོ་གནས་ཚུལ་དེ་གོ་མ་གཏོགས་ལམ་སང་ཁོ་ཚོ་སླེབས་རྗེས་ད་ཁོང་གི་སྐུ་ལུས་གི་མར་མེ་དེ་ད་ལྟ་འབར་བཞིན་པའི་མེ་དེ་བསད་པ་དང་མཉམ་དུ་ཁོང་ས་ཁྱེར་སོང་ཟེར་གི་འདུག་ཨ་ནི་མེ་དེ་བསད་ནས་རླངས་འཁོར་གཅིག་གི་ནང་ལོགས་ལ་བཞག་ནས་རྔ་བ་རྫོང་མི་དམངས་སྨན་ཁང་གི་ནང་ལ་ཁྲིད་འདུག་བློ་བཟང་ཡེ་ཤེས་ལགས་ཀྱིས་མུ་མཐུད་གསུངས་དོན་བྱས་ན། ཁོང་རྔ་བའི་སྨན་ཁང་ནས་ཆུ་ཚོད་ཕྱེད་ཀ་ཙམ་གྱི་རྗེས་ལ་ས་གནས་གཞན་པ་ཞིག་ལ་ཁྱེར་འདུག་ཀྱང་། ས་གནས་དེ་ག་བ་ཡིན་མིན་ཤེས་རྟོགས་ཐུབ་མི་འདུག་རང་ལུས་མེར་སྲེག་གནང་སྐབས་དངོས་སུ་མཐོང་མཁན་ཁག་ཅིག་གིས་ཁོང་སྐབས་ཐོག་དེར་འདས་གྲོངས་གྱུར་མི་འདུག་ཅེས་བརྗོད་འདུག་ད་ཁ་སང་ད་ཁ་ཐུག་རང་ལ་དངོས་སུ་མཐོང་ནས་དེ་ཚོ་གི་གྲོངས་མེད་ཅེས་སྨན་ཁང་ནང་ལ་ཁྲིད་ཡོད་པ་དེ་གསལ་པོ་བྱུང་བ་རེད། ད་ད་ལྟའི་གནས་སྐབས་ལ་སྐུ་གྲོངས་ཡོད་མེད་དང་སྨན་ཁང་ག་བ་ཅིག་ལ་བཞུགས་ཡོད་མེད། ཡང་ན་དཔེ་དེ་སྨན་བཅོས་བྱེད་ཡ་ཅིག་མ་གཏོགས་ཆེ་དྲགས་ཟིན་འདི་སྐྱོན་ཡོད་མེད་སོགས་ཀྱི་གནས་ཚུལ་ཞིབ་ཕྲ་གང་ཡང་ཤེས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་གཅིག་བྱས་ན་གྲོངས་ཚར་ཡོད་ད་སྲིད་ཀྱི་རེད། གཅིག་བྱས་ན་ད་ལྟ་སྨན་བཅོས་བྱས་ནས་བསྡད་ཡོད་སྲིད་ཀྱི་རེད། ད་དེ་འདྲའི་གནས་ཚུལ་དེ་ཞིབ་ཕྲ་ཞིག་ཤེས་རྟོགས་ཐུབ་མ་སོང་ལ། བོད་ནང་ནས་རང་ལུས་མེར་སྲེག་བཏང་ནས་གི་ད་རེས་ཀྱི་དེ་ད་ང་ཚོའི་ངོ་ཐོག་ཆོད་པོ་ཅིག་ལ་45་པ་དེ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་མངའ་འོག་ནས་བྱས་པ་ཡིན་ན་29་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྔ་བ་རྫོང་དང་ད་ཀིརྟི་དགོན་པ་དང་འདི་འདྲ་བྱས་ནས་གི་དེ་ད་རེས་ཀྱི་དེ་22་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ན་ད་ཧ་ལས་པའི་གྲངས་ཀ་དེ་མང་པོ་ཆགས་བསྡད་ཀྱི་ཡོད་རེད། བློ་འཚབ་བྱེད་གཞི་ཅིག་ད་དམ་དྲག་བྱེད་ཡ་དེ་ཁ་སང་ཡིན་པ་ཡིན་ན་ཅིག་ཀིརྟི་དགོན་པའི་ནང་ལོགས་ནས་ཡང་ཅིག་དགོན་པའི་ལས་བྱེད་དེ་ཚོ་མར་མ་གི་རྫོང་གི་ནང་ལོགས་ལ་དེ་རིང་བཀའ་འགུག་བྱས་ཡོད་ཡ་གི་གནས་ཚུལ་ཡོང་གི་འདུག་ད་ག་ནང་བཞིན་ས་གནས་གི་ཅིག་ག་རེ་ཟེར་དགོས་རེད། ད་ལམ་ཁ་གི་འགག་སྡོམ་ཆེ་ཡ་དེ་ཚོ་དམག་མི་དང་ཉེན་རྟོག་པ་ཤུགས་ཆེན་པོ་འགྲེམས་འཇོག་བྱས་བཞག་ཟེར་ནས་གནས་ཚུལ་ཡོང་གི་འདུག་ད་བརྒྱུད་ལམ་གཞན་པ་དེ་ཚོ་ནས་ཡང་ཁ་ཤས་ལ་ཅིག་སྐད་པར་དེ་ཚོའི་ཐོག་ལ་བཀག་སྡོམ་ཤུགས་ཆེན་པོ་བྱེད་ཡ་གི་གནས་ཚུལ་ཡོང་གི་འདུག་དེ་འདྲ་བྱས་ད་ནམ་ཞག་རྒྱུན་དུ་ནས་ཡོད་པ་ནང་བཞིན་གི་དམ་དྲག་ཅིག་དེ་རྒྱུན་དུ་ནས་ཅིག་བྱེད་བསྡད་གི་ཡོད་པ་གི་གནས་ཚུལ་ཅིག་རེད་ཤག་ལགས། རང་ལུས་མེར་སྲེག་གནང་མཁན་དགེ་འདུན་པ་བློ་བཟང་ཚུལ་ཁྲིམས་ལགས་ནི་རྔ་བ་རྫོང་ལྕགས་ཤང་ར་རུ་བའི་བྱ་དར་ཚང་གི་བུ་ཡིན་པ་དང་། ཆུང་དུས་ནས་རྔ་བ་ཀིརྟི་དགོན་པར་ཆོས་ཞུགས་གནང་བ་ཞིག་ཡིན་ཞིང་། ལོ་སྔོན་མའི་ནང་རང་ལུས་མེར་སྲེག་གནང་ནས་འདས་གྲོངས་སོང་བའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་དང་འཛིན་གྲྭ་གཅིག་པ་རེད་འདུག་ད་ག་ནང་བཞིན་དཔའ་བོ་ཁོང་2008་ཀྱི་ལོ་དེ་ལ་ཡང་ཆེ་ད་ལྟ་གི་སྔ་མ་2008་ཀྱི་ལོ་དེ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་ད་ཅིག་མནར་གཅོད་དང་གཅར་རྡུང་ཤུགས་ཆེན་པོ་གཏོང་མྱོང་ནས་གི་མི་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། ད་རིང་ཡང་བསྐྱར་བོད་རིགས་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་ཡོད་པ་རེད་འདུག་གནས་ཚུལ་ཐོན་གསལ་བྱས་ན་བུ་མོ་དེ་འདས་གྲོངས་ཕྱིན་ཟིན་འདུག་གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་རྒྱལ་ལོ་2139། རབ་བྱུང་17། རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་6་པ་ཚེས་21། རེས་འགྲོགས་ཟླ་སྐར་ནམ་གྲུ། ཕྱི་ཟླ་8་པ་ཚེས་8། རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་གཉིས། ཚེས་ཆ་བཟང་བས་དབང་བསྐུར་བ་དང་རབ་གནས་བྱེད་པ། རླུང་རྟ་དར་ལྕོག་འཛུགས་པ། གཡང་འགུགས་བྱེད་པ། བསྟན་བཅོས་རྩོམ་པ། ས་བོན་འདེབས་པ། ལྷ་ཁང་དུ་མཆོད་རྟེན་གསར་དུ་བཞེངས་པ། ཁང་པ་གསར་དུ་རྒྱག་པ། དེ་བཞིན་ཁང་པ་ཉམས་གསོ་བྱེད་པ། ཁང་པ་སྤོ་བ། ཚོང་ལས་གསར་དུ་འགོ་ཚུགས་པ། ཚེ་དབང་དང་ཚེ་སྒྲུབ་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱི་བ་དང་ཕག་གཉིས་ཀྱི་ལྷ་གཟའ་ཡིན་པས་ལམ་འགྲོ་ཡང་ཆེ། འོན་ཀྱང་འདི་ཉིན་གཟའ་ཡི་གནམ་གྱིས་ཁྱབ་པས་བག་མ་གཏོང་ལེན་ལ་ངན་པའི་འཛེམ་པ་གནང་དགོས། གལ་ཏེ་དེ་ཉིན་ངེས་པར་དུ་གཉེན་སྒྲིག་བྱེད་དགོས་ཚེ་གནམ་ཁྱི་ཡི་ཟློག་ཐབས་སུ་ཏོག་སུན་འདོན་དགོས། གཞན་ཡང་ལོ་རྟགས་སྦྲུལ་དང་ལོ་རྟགས་རྟ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་གཞི་གསར་བ་རིགས་འགོ་མི་བརྩམ་ན་བཟང་། འདི་ཉིན་བོད་ཁྲི་སྔ་དྲོ་ཕྱག་ཚོད་8་པ་དང་སྐར་མ་12་ནས་ལྷོ་ནུབ་ནས་བྱང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་ཕྱོགས་ནས་གལ་ཆེའི་ལས་དོན་བརྩམ་མི་རུང་། དམིགས་བསལ་ནད་པར་སྨན་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པའི་འཛེམ་པ་གནང་དགོས། གལ་ཏེ་དེ་ཉིན་གོང་གསལ་ཁག་ངེས་པར་དུ་བྱེད་དགོས་བྱུང་ཚེ་ བི་ཊི་ཡི་གཏོ་བཅོས་སུ་ཕྱག་རྡོར་སྐུའམ་ཐང་ག་འཆར་བ་དང་གནམ་ས་སྣང་བརྒྱད་ཀློག་ན་བི་ཊི་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ཉིན་ཞོགས་པ་སྔ་དྲོ་ཕྱག་ཚོད་7པ་ནས་ཕྱི་དྲོ་ཕྱག་ཚོད་3པ་བར་ས་བདག་ཟིན་ཕུང་བྱང་ནས་ལྷོ་ཡི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་ཕྱོགས་ཏེ་གལ་ཆེའི་ལས་དོན་རྣམས་འགོ་བརྩམ་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་གར་ལས་དོན་རྣམས་སྒྲུབ་དགོས་ཚེ་དེའི་ལྡོག་ཕྱོགས་སུ་སྤགས་ཀྱི་སྡིག་པའི་སྒོ་ཞིག་བཟོ་བ་དང་དེ་ལ་མེ་ལོང་བཏགས་ཏེ་གླིང་སྐོར་བྲིས་ནས་ཟིན་ཕུང་རྒྱུ་བའི་ཕྱོགས་དེ་འཆར་བས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་དེ་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་ཁྱིམ་དུ་གའུ་གཉིས་པོ་མགྲོན་འབོད་བྱེད་མི་རུང་བ་ཡིན་ཡང་དེ་ཉིན་གའུ་གཉིས་པོ་རྣམས་ངེས་པར་དུ་མགྲོན་འབོད་བྱེད་དགོས་ཚེ། དེ་ཡི་ལྡོག་རིམ་དུ་རྟོགས་བརྗོད་འདོན་པ་དང་སྔགས་ཨོཾ་རུ་རུ་ཧ་ཧ་བྷེ་ཞེས་གང་མང་བགྲངས་ན་དེའི་ཉེས་པ་ལྡོག་ཐུབ་ཀྱི་ཡོད། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་6པ་ཚེས་22རེས་འགྲོ་ཟླ་སྐར་ཐ་སྐར། ཕྱི་ཟླ་8པ་ཚེས་9རེས་གཟའ་ཕུར་བུ། འབྱུང་འཕྲོད་ཀླུ་གཉིས་ཚེས་ཆ་བཟང་བས་དེའི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། གོས་གསར་འཚེམ་པ། ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། ཕུང་པོ་དུར་ཁྲོད་ལ་བསྲེག་པ། ལྷ་ཁང་དང་མཆོད་རྟེན་བཞེངས་པ། ཐབ་ཀ་བཅའ་བ། འགྲུལ་བཞུད་བྱེད་པ། འདུན་གྲོས་བྱེད་པ། ཞིང་ལས་ས་བོན་འདེབས་པ། བང་མཛོད་བཅའ་བ། གཡང་ལོན་བྱེད་པ། དཀྱིལ་འཁོར་བཞེངས་པ། སྦྱིན་སྲེག་བྱེད་པ། རབ་ཏུ་བྱུང་བ། དབང་བསྐུར་བ་བཅས་ཡིན། ལྷག་པར་དུ་དེ་ཉིན་དགེ་འདུན་པ་རྣམས་ཆོས་སྤྱོད་ཀྱི་ལས་སྒྲུབ་པར་བཟང་བ་ཡིན། ཡང་སྒོས་ལོ་རྟགས་སྟག་དང་ལོ་རྟགས་ཡོས་གཉིས་ཀྱི་བླ་གཟའ་ཡིན་པས་ལམ་འགྲོ་ཡང་ཆེ། འོན་ཀྱང་འདི་ཉིན་ལོ་རྟགས་གླང་དང་འབྲུག་ལུག་ཁྱི་ཡི་གཤེད་གཟའ་འཁེལ་བས་ལམ་འགྲོ་ཆུང་། ཡང་འདི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་གསར་འཛུགས་མི་རུང་བས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་ཚོང་ལས་རིགས་གསར་བ་འགོ་འཛུགས་ཀ་མེད་ཐུག་ཚེ་དེ་ཡི་ལྡོག་རིམ་དུ་རྡོ་རྗེ་ཆོས་སྲུང་འདོན་པ་དང་ཆོས་ཀྱི་པོ་ཏི་གནམ་ལ་འཕྱར་ནས་སྔགས་འདི་ཚོང་རུམ་རུམ་ག་རུམ་རུམ་ས་འདྲེ་ཧུང་ཧུང་བ་དེ་བ་ལ་སྭཱ་ཧཱ་ཞེས་གང་མང་སྒྲོག་པས་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།